བདེ་ལེགས། ང་དཔེ་ཆམ་པ་ན་བོ་རྒྱབ་ཤག་ར། ཏོ་ཏོ་ཏོ། ག་རེ་ཡག་གོ་དེ། ངས་ནའི་ཀ་ནས་བུཊ་མངགས་ཡོད་ར། བུཊ་ཀོ་ལི་ཊི་ཡོད་ཡག་པོ་ལེ་ཤ། ཡ་སྒོར་མོ་6000་ག་ཅིག་རེད་འདུག་ད་ར། ངས་ག་དུས་མངགས་ཡིན་ལབ་ན་ཁ་སང་ཁྲིས་མཱས་ཀྱི་ལཱསི་ཉིན་མོ་ཨོ་ཕར་རེད་ལབ་ནས་ཉི་མ་གཅིག་ལཱསི་རེད་ལབ་ནས་འདུག་ར། བུཊ་དེ། ཀོ་ལི་ཊི་ལྟོ་ད། ཕི་ནི་ཤིང་ལྟོ་ད། དེ་འདྲ་ཡག་པོ་འདུག་ཡ། ཨ་ནི་ཚེར་དང་གང་ཚ་ལ་ར་ནའི་ཀ་གི་ལོ་གོ་འགྲོ་བཀྲ་ཤིས། ཨ་ནི་དཔེ་ཡག་པོ་ལེ་ཤ་ར། ཀོ་ལི་ཊི་ད་ཡོད་ཡག་པོ་ལེ་ཤ། ཡིན་ནའི་སྡུག་ཤོས་ཁར་དུ་ལ་སའིཛ་གཅིག་ཆེ་ལེ་ཤ། ང་ཁ་ཤོར་ད་དེ་མ་ཁ་ར་འགྲོ། ཨ་ནི་འདི་ད་ང་རང་སྤུན་ཆ་བའི་གི་ང་ནི་བ་ཛར་འགྲོ་དུས་སྐབས་སུ་ང་ལ་བུཊ་གཅིག་ཉོས་ར། ལེ་ཁོ་རང་ནས། ཨོ་དེ་ལ་བི་ཌིའོ་བཟོ་ཡ་དྲན་པ་བྱས་ཤིང་། ཨ་ནི་ཁོ་འགྲོ་སྙིང་རྗེ་ད་ལྟ་ཆུ་ཚོད་10་པ་ལ་འགྲོ་རེད། ཁོ་རོགས་པ་གྲོགས་པོ་ལ་མོ་ཊ་ཡོད་ལ་ས་གྲོགས་པོ་མཉམ་ལ། ཁོ་རང་གི་སྤུན་ཀྱག་དང་དེ་འདྲ་གི་སྐྱལ་གྱི་ཡོད་ན་ག་ཅིག་ཡིན་ཟེར། ཨོ་དེ་མོ་ཊ་ནང་འགྲོ་སོང་། དེ་འདྲ་ཆམ་པ་ན་བོ་དང་། ད་ད་ཆམ་པ་གི་ལྟོ་ད་འདི་པུ་ར་སྐམ་ནས། སྣ་ཁུག་ཨེ་ནས་པུ་ར་སྐམ་གི་འདུག་ཆམ་པ་སྡུག་དྲགས་ནས་ཡ། ཨ་ནི་ང་དང་པོ་ད། དེ་རིང་ད་དེ་ཉལ་ས་དུས་མེད་ང་ད། ཉལ་ས་དུས་མེད་འདི་གོ་རོ་འདི་བཞག་ཞིང་མི་འདུག་གཟུགས་པོ་པུ་ར་ན་ཡི་འདུག་སྤུན་ཆ་བས་ད་ཁོ་རོ་བ་སྟབས་ཚིག་བརྒྱབ་ནས་བཞག་ག་བྱས། ད་དེ་ཉི་མ་ཡག་པོ་ཤར་གི་ཉི་མ་ལ་སྐམ་ཡང་བག་ས་ནང་བླུགས་བྱས་རེད། ད་ང་དང་པོ་སྣོད་བཀྲུས། མཆོད་མེ་རྒྱ་མཆོད་པུ་ར་ཆུ་ཚ་བོ་ནང་བླུགས་གཙང་མ་བཟོ་དགོས་ཡོད། ཨ་མ་སྦྱིན་པ་གི་ར། ཡང་སྐལ་དགོས་ར། ཏིས་ཀ་ཡ་ད་མཆོད་མེ་རྒྱ་མཆོད་དེ་གཙང་མ་བཟོ་བསམ་ས་ར། ཨ་ཡོ་མིག་པ། ཁྱེད་ཚོ་ཨ་ཁུ་མ་ར་ཨེ་འདྲ་ན་གི་འདུག་ལྟོ་ད་ངའི་ལྕེ་བ་ལྟོ་ད་གའུ་ཙི་དེ་ཤི། ག་རེ་ཧེལཔ་སུ་འཛུལ་ལ་ཧེལཔ་ཟེར། ཨབ་ཨབ་ཨབ། འོ་འདི་ན་འཛུལ་ར་ཧེལཔ་ལ་ག་ཅིག་ཤ་མ་ཤུ་ཚ་བོ་ན་ཨ་བའི་འགྲོ་དགོས་བསམ། མི་རྒྱ་མཆོད་ཡར་སྐྱོར་ར། ཕྱི་ན་གཙང་མ་ཞེ་དྲག་ཆགས་ཡོད་ད། ད་ལྟ་དེང་སང་ད་དགུན་ཁ་ར་མ་ཤི་ནས་ཆུ་ཚ་བོ་ནང་ལ་སྦངས་ན་མ་ཤི། དབྱར་ཁ་དེ་བ་ལ་ཡང་ནང་ལོགས་ལ་དུང་རི་དེ་བཏོན། ཨ་ནི་ཕྱི་ན་གཙང་མ་དག་གི་དོ། ཡང་ཞེ་ནང་ཚ་བོ་གཙང་མ་ད་དག་མ་རེད་ཟེར་ན་བཀྲུ་རྒྱུ་ནང་བཞིན་ད། ཨ་ཡོ། འོ་དེ་ཁྱེར་འགྲོ། རྒྱ་མཆོད་ཆེན་པོ་དེ་གཙང་མ་བཟོས། ཨ་ནི་སྒོ་ནས་སྣུམ་ཅིག་བླུགས། ཨ་ནི་རྒྱ་མཆོད་ཆེན་པོ་དེ་ཕུལ་ཤག་རྒྱ་མཆོད་ལ་དེ་བཞིན་མཆོད་མེ། ཨ་ཡ་མཆོད་མེ་ཀོང་། སྤྲོ་མ་སྤྲོ། དང་པོ་དེ་ཆེན་པོ་དེ་གཙང་མ་བཟོས། ཆུ་ཁོལ་དེ་དང་རྒྱ་མཆོད་ནང་བླུགས། གཙང་མ་བཟོ་དགོས། ཚ་བོ་བཟོ། འདི་ཆུ་ཚ་བོ་བླུགས་ཡིན་པ། དེ་བྱས་ལ་དེ་མཆོད་མེ་ཕུལ་ཚར་གི་ར་དེ་གཙང་མ་བཟོ། ཨ་ཡོ་ཆམ་པ་དེ་འདྲ་ན། ཆམ་པ་ཆགས་རྒྱུ་རེད། ང་དེ་རིང་མེ་ར་གཟུགས་པོ་ཁོ་རང་མི་འདུག་ཨ་རོ། ཆུ་དགོས། ཨ་མ་ཆུ་དགོས། ཨ་ཆུ་དགོས། ཆུ་དགོས། ཏི་སྐུ་ད། ཆུ་དགོས་ཆུ་དགོས། ངས་སངས་རྒྱས་ཚེ་རིང་ཆུ་དགོས་ཟེར་ག་ཆུ། ཆུ་གྲང་མོ་དང་ཚ་བོ་མིག་བཞིན་འགྲིག་ཡོད། ད་ལྟ་ཁོ་ཆམ་པ་ན་ཡོད་མ་ར་དཔེ་ཟ་གི་རེད། ད་ཆམ་པ་ན་ན་ཕྲུ་གུ་ན་ན་ད་སྡུག་ཤོས་རེད། ད་སོ་སོ་འགྲོ་ཡིན་ན་ད་དུས་སྒོམ་ཐུབ་ཀྱི་འདུག་ག་རེ་ན་ཅིག་ཡོད་ར་སྨན་ཟ་དགོས་རེད། ཁོ་ན་ན་ཚར་ཏེ་སྨན་ཟ་གི་མ་རེད། ཕྲུ་གུ་མ་ན་ན་ཅིག་ཟ་རེད། སོ་སོ་ད་འགྲིག་འགྲོ་ད་ཡ་མ་མ་གཏོང་ཆུ། ག་ལེ་ཏུ་ང་མ། ཅེ་མ་ཅེ་བ་ཀོ་ཡ་ང་ལེ་ཀོ། ཏུ་ང་ཏུ། ཡ་ད་ཏོ་ད་ད། ཁ་མ་ཁ་མ་ད་མ་ཨབ་ཆེ། ཨབ་ཆེ་མ་ཨབ་ཆེ། ད་ད་ཨ་མ་རྐང་སུ་དང་པུ་ར་ལོན་པ་ཆ་སི་ཁེ་གུ་དུང་གི་ལོན་པ་ཆ་སི་ཨབ་ཆེ་མ། ཨབ་ཆེ་ད་ད་ཁོ་དུང་གི་རེད་བསམ་ཞེ་གོ་ར་ད་ཕ་ཆུ་ད། ཁ་མ་རེ་ཡ་མ་མ་དུང་གོ། ཏིས་ཀུ་ཏིས་ཀུ་མ་བཏུང་ང་མ་གྲང་མོ། ཡ་ཆུ་ཚ་བོ་ཏིས་ལེམ། ཞེ་ན་ལ། ཆུ་ཚ་བོ་ཏིས་མིག་གཅིག་གོ་ལེ། ཨ་ཚར་ད་དེ། ཕུ་ཆི་ཕུ་ཆི། ཨ་ཚ་ཨ་ཚ་རེད། དེ་ཨ་ཚ་རེད་ལ་ས། ཡ། ད་བཏུང་། ད་སྤོས་མ་བཏང་ཨ་མ། པུ་ར་རློན་པ་བཟོས་དུས་ད་ནང་ཉིན་ནི་ཁོ་རང་གྲང་མོ་རེད་གནམ་གཤིས། ང་རང་ཉིད། ང་ནི་མཆོད་མེ་ཆེན་པོ་ཕུལ་བཞིན་ཡོད་རེད། མཆོད་མེ་བཞེངས་ཚར་ཡོད་མ་རེད་བསམ་སོང་ར། ག་ཅི་ན་ཉི་མ་གཉིས་ཏག་ཏག་བསྡད་ཀྱི་ར། དེ་མི་འདུག་ག་ཅི་ན་གནམ་གཤིས་གྲང་མོ་ར། ཌལ་ཌ་གི་ཕུལ་ན་འོང་འདི་ཆུ་གནམ་གཤིས་གྲང་མོ་ར། ཨ་ཡོ། གོ་རིན་གོ་རིན་འཁོར་གྱི་འདུག་ད་མཆོད་མེ་ཕུལ་ཚར་ཡིན་ད་ང་། ཁ་ཆུར་ད་ཆུ་ཚོད་12་ཟིན་འགྲོ་འདུག་སངས་རྒྱས་ཚེ་རིང་ང་ནི་ཁ་ལག་བཟོ་རན་ཚར་འདུག་ཨ་ཡོ། རྐང་སོ་རློན་པ་ཆགས། སངས་རྒྱས་ཚེ་རིང་ཆུ་སྤོས་ཟེར། ཆུ་ཆུ་ཆུ། ཡ་ད་དང་པོ་ད་ཉུང་ཁ་ལག་བཟོས་རན་སོང་སངས་རྒྱས་ང་གཉིས་ར། ཉུང་ཁ་ལག་འབྲས་བ་ཐུག་ཅིག་བཟོས་བཞག་གོ་བསམ། འབྲས་བ་ཐུག་འདི་ཁི་ཅི་ཀིན་བླུགས་ནས་ཡོད། ད་ཨ་པ་ལེ། འདི་འདྲ་པ་འདི་དཔེ་ཡག་པོ་ད་འབྲས་བཞག་ས་རེད་པ། འདི་འདྲ་པ་འདི་ཉི་མ་ཧེང་ཀོ་ལ་ནི་ས་རབ་པེ་ཀེཊ་ལྔ་རེད། 10་བྱེད་ཀྱི་རེད། ལྔ་བྱེད་ཀྱི་ཡིན་ཟེར། ཧེང་ཀོ་ལ་ནི་པེ་ཀེཊ་ལྔ་ཀི་ལོ་5་བྱེད་ཀྱི་ཡོད་རྣམས་ནི་ཧྥི་རི་ར། ལི་ཊར་10་གི་འདྲ་པ། དཔེ་ཡག་པོ་འདུག་འབྲས་བཞག་ས། उन्होंने हाल ही में एक Korean company खरीदी है। डोंगसन पार्क, ये तो ज़ू है ना? ये ज़ू वाले बैंक का कर्जा नहीं चुका पाए। बैंक कर्जा वसूलने के लिए पीछे पड़ गए और गैब्रियल ने अच्छा नहीं लगेगा। सर, हमें 1 करोड़ वसूल करने हैं। तुम ज़ू फिर से शुरू करो और जब लोगों की भीड़ लौटने लगेगी, तो ज़ू की कीमत बढ़ेगी और हम इसे बेच देंगे। क्या हुआ? काफी चैलेंजिंग है ना? जी सर, अच्छा आइडिया है। मैं चाहता हूँ कि तुम ये प्रोजेक्ट लीड करो। कौन, मैं? खुद सोचो, सिर्फ कुछ गिने चुने लोगों को ज़ू डायरेक्टर बनने का मौका मिलता है। सर, आप मुझे ज़ू कीपर बनाना चाहते हो? ज़ू शुरू करो और वापस लौट आओ। मैं मेरे डिपार्टमेंट में तुम्हारे लिए जगह खाली रखूंगा। अगर तुम चाहो तो ना कह सकते। सर, मुझे मंजूर है, मैं तैयार हूँ सर। मेरे ख्याल से 3 महीने काफी होंगे। 3 महीने। ཆུ་ཚ་བོ་གི་དཔེ་ཡག་པོ་ད་ཡིན་འདུག་ཡ། གཙང་མ་གཙང་རྐྱང་ཁོ་རང་། तुम कौन हो? मिस्टर महादेव। क्या तुम भी पैसे लेने आए हो? पैसे? वो कल रात सामान लेकर भाग गया। मुझे उससे डबल डिपॉजिट लेना चाहिए था। Giraffe. Giraffe. ཡ། ཕའི་ནལ་ལི་ཚར་སོང་། वेट करो बच्चों, जिराफ जरूर बाहर निकलेगा। जिराफ कब आएगा, मुझे देखना है। वेट करो बच्चों, जिराफ अभी बाहर निकलेगा। ཡ། ये कब से वहीं पड़ा है, कहीं ये बीमार तो नहीं है? 10 मिनट से ये हिला तक नहीं है। क्या ये बीमार है? ཆུ་ཚ་བོ་བཀྲུས་ན་མ་འདའ་མི་འདུག་དལ་འདྲ་ཡ། མཆོད་མེ་སྣུམ། ཡ། མཆོད་མེ་གཙང་མ་བཟོས་ཚར་ཡིན། མཆོད་མེ་དུ་གོ། རྒྱ་མཆོད་གཙང་མ་བཟོས་ཚར་ཡིན་ར། ཆུ་དེ་ཚོ་ད་གཡུག་གོ་ད། ཨོ། བྱམས་པ་གི་ཡང་རུ་སུ་རྒྱག་གི་འདུག་ ཁ་ལག་ཅིག་ཟ། སྨན་ཅིག་ཟ་དེ་ཉལ་དེ། སངས་རྒྱས་ཚེ་རིང་ལ་སྤྲད་དགོས་ཡང་སངས་རྒྱས་ཚེ་རིང་ལ། मैं आपकी जगह लूंगा। ང་དེ་ཚོ་ཡི་པུར་ན་ཡི་འདུག་ག་རེ་ན། སངས་རྒྱས་ལ་ཁ་ལག་སྤྲད། ང་ལ་ཁ་ལག་ཟ་སྨན་ཟ་ཉལ་དེ། ཡ་མ་མ། དེ་ཁྱོན་ནས་མི་འདུག་ཨེ་འོ་ད་ད་ད། साइड हो जाओ। ཁ་པུ་ར་ད་ད། ཌི་ཧའི་ཌེ་ཤན་བྱས་ཏེ་ཆུ་དེ་འདྲ་མང་པོ་འཐུང་དགོས་ད་འདི། ཨ་ཡོ་མིག་པ། ད་གཟུགས་བྱ་སྨན་ཅིག་ཟ་ཡིན། ག་ཅི་ན་གཟུགས་པོ་པུ་ར་ན་གི་འདུག་ར། ཆམ་པ་གི་ན་གི་འདུག་ད་སངས་རྒྱས་ཚེ་རིང་ལན་ཀ་ཤོ་ལ་ན་ཡོང་མི་འདུག་ཏོ་ཏོག་ད་ག་བ་ཉ་དེ་ཤི། སངས་རྒྱས། ཁྱེད་དེ་སྐྱིད་པོ་དྲན་མ་གྲང་མོ་ཕོར་ད་དེན་གི། ཤི་ཡོམ་ཤི། ག་རེ་ནོ། དེ་དེ་ཤ་ཨ་མ་ཉ་ཉ་ཆི་གི་ད་དེ་ཨ་མ་ཀ་མ་ལ་ན་ཡན་ཆི་དེ་གི་ད། མེད་ན་དེ་སོ་ཕ་གང་ཉ་མ་སོ་ཕ་ན་ཉི་མ་ཕོག་གི་འདུག་ཁ་རེ་ཁོབ་ཆུ་དེ་ལོ་ལྟོས་ད་འདི་འདི། རྐུབ་བཀྱག་འདི་གི་འདི་བཀབ། དེ་དེ་ལ་ད་འདི་ནི་ལས་དེ་གི་འདུག་ཁོ་དེ་སྐྱིད་པོ་ཡོད་ས་རེད། ད་ང་རང་ཏིས་ཉལ་དེ་ཨ་རང་། ཁོ་ཁོ་རང་ལས་ཡོང་གོ་རེད་ཏིས་ཅི་ལ། ང་ཨིན་ཊུ་ཁག་པོ་འདུག་ཉལ་དུས་ད་ར། ཕོན་ལས། མི་ཤོ་ལ་ངེད་ཀྱི་ཨེ་པྲོན་ཅིག་མངགས་བཞག་ཡོད། ངའི་ཨེ་པྲོན་འདི་འཕྲོ་བརླག་འགྲོ་ཤག་ཨ་ཆུ། ཨེ་པྲོན་ལེན་ག་ཤོག་ལ། ཅ་ལག་ལེན་ག་ཤོག་ལ། མི་ཨེ་པྲོན་མངགས་བཞག་ཡོད་ཀྱི་མི་ཤོ་ནས། ཁོ་དེ་ལེན་ག་འགྲོ། གཉིད་སྐྱིད་པོ་ཤོར་འགྲོ་བྱེད་དུ་བ་ད་ནས་ལོ་ཕོན་ལས། ཨེ་པྲོན་ལེབས་ཨེ་པྲོན། ག་འདྲས་ན་ཧའོ་མ་སྟ་ཀོ་ལི་ཊི་མི་ཤོ་ལ་ཏིས་ཁེའུ་ད། ཨེ་པྲོན་160་རེད། གཅིག་ལ་ཡ། ལྟ་བ་ད། ག་འདྲས་འདུག་ནང་ལ་ལྟ། ཆམ་པ་དེ་འདྲས་ཁག་པོ་ཨ་མ་མ། ང་ལྟ་བ། ཨེ་པྲོན་ག་འདྲས་འདུག་ཀོ་ལི་ཊི། 160་ལ། ག་འདྲས་འདུག་ལྟ་ཨ་ཁྱེད་ཚོ། པར་ནང་ལ་སྙིང་རྗེ་དུ་ཧོ་ཏེ་ད་ར། ག་ལ་དཔེ་སྙིང་རྗེ་མོ་འདུག་ད་པར་ནང་ལ་ད། ད་དེ་ཨེ་འདྲ་ལྟ་ད་ཧང་ལ་ལྟ་གི་ད། ཁ་ལག་བཟོས་དུས་སྐབས་སུ་ཡང་དེ་འདྲ་གྱོན་མིན་ན་སྣུམ་འཐོར་གི་འདུག་དུག་ལོག་ལ། ང་ལ་ཡོད་ད་ཡོད་ད་ཡང་གཅིག་འཕྲོ་བརླག་ཆགས་སོང་། ཝ་ཊར་པུ་རུཕ་རེད་ཤག་ཝ་ཊར་པུ་རུཕ། ཡག་པོ་འདུག་ཡག་པོ་འདུག་ཡག་པོ་འདུག་ཨོ་ཌི་ཛའིན་ཌི་ཛའིན་དང་ཌི་ཛའིན། ཡག་པོ་འདུག་160། ཝ་ཊར་པུ་རུཕ་རེད་ཤག་མདུན་ལ་སྦ་གུ་འདུག་ཝེ། མོ་བལ་སྐད་ཤིག་ཤིག་མོ་བལ་བླུག་ཡ་རེད་ཤག་ཁ་ལག་བཟོས་ཤིག་ཨ་ཡོ་འདི་ཁག་པོ། ད་ག་ནི་ཤོར་གི་མ་རེད་གི་མ་རེད་མི་ཤེས་ཐལ་ལ། ཨ་ཡ། འདི་ཁག་པོ་འདུག་དཀོན་མཆོག་གསུམ། ཚང་མ་ལ་ལ་ཞོགས་པ་བདེ་ལེགས། ཁ་སང་བི་ཌི་ཡོ་འདི་ལ་ཀོན་ཊི་ནིའུ་བྱས་ར་མ་ཟེར། ང་རང་ཡང་ཆམ་པ་ན་དེའུ་རེད་འདི་གང་ལ་དེ། ངའི་ཡི་སྙིང་གི་ཚི་ལུ་དེ་ཡང་ཆམ་པ་ན། དེ་དང་པོ་སྨན་ཁང་འགྲོ་བ་འདྲ་བྱས་ནས་དེ་ཀོན་ཊི་ནིའུ་བྱས་ར་མ་སོང་། ད་དེ་རིང་ངའི་ག་ཅི་ཡང་ཌིའུ་ཊི་གཅིག་རེད། ཁྱེད་ཚོ་ཧ་གོ་བ་རེད། དེ་ཉིད་ལ་བི་ལོག་ལ་ངས་སྟོན་གི་ད། ཡང་ཆུ་ལུག་རེ་རེད། ད་དང་པོ་ནས་དེ་བྷྲེག་ཕ་སི་ཊི་དེ་བེ་བི་སངས་རྒྱས་དང་ང་རང་གཉིས་བྷྲེག་ཕ་སི་ཊི་ཚར། ཚང་མ་གྲ་སྒྲིག་བྱས་ཚར། དེ་ཆུ་ཚོད་9་དང་ཕྱེད་ཀ་ལ་ཆུ་བླུག་དགོས་བསམས། ཨ་ནི་མཉམ་དུ་བིག་བོས་ལྟ་གི་དེ་ཡིན་དེ། ཨ་ནི། སངས་རྒྱས་ཤོག་མ་མ། ཤོག་མ་ཤོག་སྦག་པའི་སྐམ་པོ་བཙུགས་མ་བཙུགས་མ་དེ་འོ་དེ་སྦག་པའི་བཙུགས་མ་བཙུགས་ཤོག་ཁོ་མཚན་ལ་གཅིག་ལོག་རྒྱབ་གཅིག་ལོག་རྒྱབ་ཟེར། ཕྲུ་གུ་ན་ན་དཔེ་དཀའ་ལས་འདུག་ད། ང་ཚོ་མི་རྒན་པ་ད་ག་རེ་མ་ག་རེ་ནས་འགྲིག་འགྲོ་ད་ཡ། ཕྲུ་གུ་ན་ན་དཔེ་དཀའ་ལས་འདུག་ཡ་མ་ཡ་ཨ་མ་དེ་སྦག་པའི་ས། ཡ་ཡ་དེ་བྷྲེག་ཕ་སི་ཊི་ཟ་དེ་ཐུག་གོ། ཡ་ད་སངས་རྒྱས་ཚེ་རིང་དེ། ཚུར་ཁྲིད་ལེན་རྐུབ་བཀྱག་བཙུགས་ཡིན་ཞྭ་མོ་གོན། ཨ་ཡ། པའི་གོ་ཡང་། དེ་ལག་དེ་འགྲོ་མི་འདུག་ད། ད་ག་རང་ཡིན་ས་རེད། ཆུ་བླུག་དུས་སྐབས་སུ་ཡང་ནན་ཏིས་ཆུ་ཚ་བོ་མ་བླུགས་ན། མ་ད་ད། དེ་ཤ། དེ་ཆུ་ཟེར་ག་ཤོར་ལ་སྐད་ཅིག་རྒྱག་འོ་དེ་འགྲིག་ཚར། དེ། ཧ་ཡ། པའིབ་ཞེ་དྲག་རིང་པོ་མི་འདུག་ད། པའིབ་ཆག་འགྲོ་འདུག་ལྟོ་ད་ད། ཡང་ཇ་ཀེད་ལ་ཆུ་འཐོར་ད་ར། ཆུ་འཐོར་བ་དང་། འཐོར་བ་དང་ལམ་སང་འཁྱག་པ་ཆགས། ངས་སངས་རྒྱས་ཚེ་རིང་སྟེ། ནང་ལ་གཅིག་པུ་བཞག་ན་ཡང་བོ་ཁ་རི་བཏང་བཞག་ཡོད་ར། ད་ཆུ་བླུགས་ཏེ་ཆུ་ད་ལྟ་སེ་ག་ལེ་མི་འདུག་སོ་ཅིག་ཤོད་ནི་ལབ་བཞག་ཡོད་ད། ད་ག་འདྲ་ཅིག་ག་འདྲ་ཅིག་ཏག་ཏག་དགོས་སོ་ད། ཆ། འཁྱག་པ་ད་འཁྱག་པ། ཆུ་འཐོར་རྒྱུ་པོ་འཁྱག་པ་ཆགས་ཇ་ཀེད་སྒང་ལ། ད། ཨ་མ་དེ་འདྲ་འཁྱག་པ་སྡུག་ཅག་ཆགས་ཤག་ད་ཚར་སོང་ད་ང་། བན་ཆི་ཤོག་ཡ། ཨ་མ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 ། གྲང་ང་ལ་མགོ་ན་ངེས་འགྲོ་ཅེས། ཨ་མ་མ་མེ་ཤི་ཤན། ཤོ་མ་ཤོ་མེ་བཏང་ཤོག་ཤོ། ཨ་མ་གོ་མེ་བཏང་གོ་ཤོ་སངས་རྒྱས་ཚེ་རིང་ནང་ལ་ཤོ་མ་འཁྱག་འགྲོ། སྙིང་རྗེ། ཕྲུ་གུ་ཁོ་ཡག་པོ་བལྟས་སོ་ཡང་འཁྱག་གི་ཡོད་ད་ཁོ། ཤོ་མ་ཤོ་ད་མོ་བལ་ཚེ་ཨ་མ། ཨ་མ་མ་མ། ཡོད་གྲང་མོ་ད། ནང་པུར་ག་འདི་ག་ལ། ཞོགས་ཀས་ང་ཚོ་ཆུ་བླུགས་དུས་སྐབས་སུ་ར། གངས་ཅིག་བརྒྱབ་ན་ནི་གནམ་གཤིས་ཏིས་དྲོས་ཚར་ལེགས་རེད། སླེབས་ཡོང་གངས་ཅིག་བརྒྱབ་ན་འགྲིག་འདུག་ལན་བསམ་སྐད་ཆ་བཤད་ད་ད་ཏག་ཏག་གོ་ར་དེ་རིང་གངས་བརྒྱབ་ད་ཤག་ཨ་མ་ལ་ཨ། གནམ་གཤིས་གྲང་མོ་དེ་རིང་ཡོད། ལྟོ་ཨ་གནམ་གཤིས། ད་གངས་བརྒྱབ་ཀྱི་འདུག་ད་གངས་སིབ་སིབ་སིབ་བརྒྱབ་པའི་སྐྲ་ཅིག་བརྒྱབ་པའི་འགོ་བཙུགས་ཚར་སྟེ། གནམ་གཤིས་ད་གནམ་གཤིས་ཨ་མ། གངས་སིབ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 ་བརྒྱབ་ཀྱི་འདུག་ད་ལྟ་གཞི་ནས་འགོ་བཙུགས་ཤིག་གངས་བརྒྱབ་ཡ། རི་སྒང་ད་རི་མཐོང་ཡ་མི་འདུག་གཞན་པ་ངའི་ནང་ནས་འདྲི་བཞིན་རི་དཔེ་ཡག་པོ་མཐོང་རྒྱུ་ཨ། རི་མཐོང་ཡ་མི་འདུག་དེ་པུ་ར་གངས་བརྒྱབ་དེ་ད་འདི་གངས་རྩ། འདི་ཕྱོགས་ལན་དེ་རི་ཨེ་འདྲ་ཡག་པོ་མཐོང་རྒྱུ་ཨ། རི་མཐོང་ཡ་མི་འདུག་ད་ང་ཅི་འདི་ཆུ་བཙོག་པ་འདི་ཡོ། དུག་ལོག་བཀྲུ་རྒྱུ་ཆུ་འདི་ཡོ། དེ་མཐོང་གི་ད་གངས་དེ། སིབ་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 རྒྱབ་ཀྱི་ད་དེ། གངས་རྒྱབ་ན་ག་རེ་ཡོད་ར་ག་གངས་རྒྱབ་ཚར་གི་ར། གངས་ཡག་ཐག་ཆོད་རྒྱབ་ཚར་གི་ར། གནམ་གཤིས་ཏིས་དྲོ་བ་ལེགས་ར། གངས་རྒྱབ་མ་ཐུབ་ན་དེ་གནམ་གཤིས་དཔེ་གྲང་མོ་ར་ང་ཚོ་དེ་ལ། དེ་འདྲའི་གྲང་མོ་འདུག་ཨ་མ་མ་མ། ང་ཚོ་ཕྱི་ལོགས་ལ། ཨ་མ་མ་མ། ད་ལྟ་གངས་ག་འདྲ་རྒྱག་གི་འདུག་ད་ཀེམ་ར་ལ་མཐོང་གི་འདུག་གི། བེ་བི་དུག་ལོག་རྐང་ཁ་ཤས་སྐམ་ཤོག་འདི་ཡང་ནང་ལོགས་ཁྱེར་ཡོང་ན་མ་ནི་མེད་ད་ཡང་མཁྲེགས་པོ་ཆགས་ཏེ། འགྲུབ་པའི་ར་འདི་བ་པོ་དང་ཀམ་པལ་བཀབ་ཤག་གི་འདི་ག་ཚོད་ལབ་ན་སྙིང་མི་འདུག་ཤ་ལ་སེང་འགྲོ་ཁྱེད། འདི་རྐྱང་རྐྱང་གཡུག་བཏང་ཡོད། འདི་རྐྱང་རྐྱང་གཡུག་བཏང་ཡོད། ག་རེ་ཡིན་ན་འདི་ཁྱི་འདི། སེང་འགྲོ་རང་ཤ་སྒོ་རྒྱག་ཡིན་ད་ཡེ། གྲང་མོ་འདྲ་ཤ་ཤ་ཤ། ཇེ་ནང་ལ། དང་དགོང་དག་བཀྲུས་ནས་ཞོགས་ཀས་སྐམ་མིན་ད་ར། ཁྲག་དང་མི་ཁྲག་ལྟ་ད། ཀོ་ཡ་ཁོ་རང་མི་འདུག་ཨ་ནི་ཁྱིམ་འགྲོ་དགོས་བསམ་ན། དེ་སོ་ཕ་སྒང་ལ་བཀྲམ་བཞག་ཡིན། ཞེ་ནང་ལ་ལྟ་ད། ཨ་མ། ཆག་ཡ་དཔེ་ཉེན་ཁ་འདུག་འདུག་ལོ། ཤ་སྐམ་པོ་ན་ཤ་ཨེ་འདྲ་གོང་ཁྱི་འགྲོ་དང་པོ་རེ་རེ་བྱིན། ད་ད། ཨ་མ་ད་ད། དེ་ཚོ་ཡང་འཁྱག་པ་པུ་ར་བཀོག་ནས་མ་གཡུག་ན། ཐིགས་པ་འཛག་དེ་རེད་ནང་ལ། ཐིགས་པ་ད་འཛག་རྐྱང་རང་མ་ནི་མི་འདུག་ཨ་མ་མ་མ་ད་ད། ཨ་མ། ཁྲག་ལ། ཤ་སྐམ་པོ་ན་ཤ་དེ་ཤ། འདི་ཤ་ཤ། ལྟ་ད། དུག་ལོག་ལྟ་ད། དཀར་ཆག་འདི་ལྟ། ཏོ། ཨེ་འདི་སྐམ་ཤ་གེ་འགྲོ་བ་འདི་འདི། ཨ་ཡ། ཨ་མ་མ་ག་ལེ་ག་ལེ་ཞུ་ཡིན་བསམ་སྟ་ན་ཅི་ཐེས། ཆར་པ་རྫུན་མ་འདྲ་བོ་ཅིག་རྒྱག་སྟ། ཆར་པ་ལ་དེ་ཤི། གངས་རྫུན་མ་འདྲ་བོ་ཞིག་རྒྱག་སྟ་ར་ཆེ་ཚ། གངས་ཞེ་ན་ཚོ་བརྒྱབ་ན་གནམ་གཤིས་ཏིས། ཡག་ལེ་ཡོང་བསམ། གངས་གོ་ཞེ་ན་ཚོ་རྒྱག་མི་འདུག་ཏིས་ཅིག་རྒྱག་གནམ་གཤིས་ལྟོ་ད། དགོང་དག་ཆ་ཚ་གི་འགྲོ་མི་འདུག་ད་ང་ད་ལྟ་ཇ་ཡང་གི་འདི་ན་ཚོང་ཁང་ལ་ཨ་ལུ་དང་འདི་དྲི་མ་འདྲེན་པ། འོ་འདི་ལེན་ག་འགྲོ་དེ། རྩེད་མོ་རྩེ་ཡིན་ཀྲུའུ་སུ་མ་ནི་མི་འདུག་གྲང་བ་ཞིག་འདུག་དཀོན་མཆོག་གསུམ། གནམ་གཤིས་ཡོད་ཞིང་ནང་ཚོ་ཐིག་ཤོས། རྐང་ཚང་མ་འགྲོ་གི། རི་སྒང་ལ་ཡག་པོ་བརྒྱབ་ཤག་དེ་ད། ད་རི་སྒང་ག་མ་ཡག་པོ་བརྒྱབ་ཤག་ཐང་དེ་ལ་ད་ཡག་པོ་བརྒྱབ་མི་འདུག་ཨ་ལུ་རོལ། ཨ་ལུ་རོལ་དང་བར་གར་ཌི་མན་སྤྲད་ཤག་ཡོད། ཨ་ཆུ། ཨ་ཆུ་དེ་འདྲ་གྲང་མོ་འདུག་ཁྱེད་རང་ཚོ། ནག་ཁུང་ཆ་ས་སྐྱོ་འགྲོ་དགོང་དག་ཆ་ས་སྐྱོ་འགྲོ་ད་གནམ་གཤིས། གྲང་ང་ཞིག་འདུག་གྲང་ང་ཞིག་འདུག་ཡ་ཨག་གླིང་གི་བྷ་སི་ཀེ་ཊི་ཐང་སྟེང་། དེ་འདྲའི་གྲང་མོ་ལ་ཕྲུ་གུ་རྩེད་མོ་རྩེ་ཐུབ་ཞིག་འདུག་ད། མ་གཞི་རྩེད་མོ་རྩེ་དེ་འདྲ་གཟུགས་པོ་ཚ་བོ་ཆགས་འགྲོ་གི་ར། ཤ་ཤ་འགྲོ་ད། སངས་རྒྱས་ཚེ་རིང་མི་དེ་སྟེར་མི་འདུག་སངས་རྒྱས་ཚེ་རིང་ཡང་ཨ་ལུ་དགའ་བོ་བྱེད། ཨ་ལུ་རོལ་དེ་ཡོ།